ཐིམ་ཕུག་ག་མཆོད་རྟེན་ཆེན་པོ་ཁེ་པོ་རྩ་ཆེ་ལུགས་ཀྱི་ལ་ནི་འཇམ་བསྟན་ག་ཡོམ་རྩ་བའི་བླ་མ་ཨ་ཉི་པོ་ཡབ་རིན་པོ་ཆེ་གི་ཡོ་ཉིན་གསུང་ཆ་ཨོ་ཐ་པུ་སི་ཀན་མཆོད་རྟེན་ཁེ་པོ་ཕི་སྐའི་སྒོ་གཉིས་པོ་ནང་གི་སྒོ་གཉིས་པོ་གནམ་མེད་ས་མེད་ཚད་དང་ལྡན་པ། ཨོ་ཐ་པུ་སི་ཀན་ཕི་ལེ་རེ་ཁན་འཛམ་བུ་གླིང་ནང་ག་མ་ཤོ་ལ་ཨ་ནི་གསུང་ཆ། ཧ་ཡ་ཨ་ནི་ལ་ཨོ་ཐ་པུ་སི་ཀན་ཕི་ཁན་ཁེ་པོ་ནི་ཞེ་གོས་ཨ་ཧན་པེ་ཨ་ནི་ལ་ཕི་ལིང་པ་ཀད་ཀ་ཨ་ནི་ལ་ཨིན་ཇི་ནེར་ཨ་ནི་ལ་མེ། ཨོ་ཐ་པུ་སི་ཀན་ནི་ཨོ་ཐ་མཆོད་རྟེན་ཕི་ཁན་པུ་སི་ཀན་དུ་ཚས་པེ་ཨ་ནི་ཨོ་ཐ་ཐི་ལོང་ངམ་ཆེ་མན་ཆ་ཨ་ནི་གསུང་ཆ་ནི་ཨོ་ཐ་ཞེ་གོས་གནང་ཁན་ཨིན་ཇི་ནེར་པུ་སི་ཀན་ཁེ་པོ་ནི་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་རོག་སྟེན་གི་ལ་མེ་ནི་ལས་བྱ་པ་ཤོ་ནི་ཨོམ་འཇམ་བསྟན་ག་ནི་ཨ་པ་ཨ་ནི་བོ་རྩ་བའི་བླ་མ་ཨ་ནི་བོ་ཡབ་རིན་པོ་ཆེ་གི་རོག་སྟེན་ཐ་བཞུགས་ནི་གནང་མ་གི་ལ་ནི་ཞེ་གོས་གནང་ཁན་ཐམས་ཅད་རང་ནི་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གི་ལ་ཨོམ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་ཨ་ནི་ཞུ་ཁན་ཁེ་པོ་ལུ་ནི་ཡི་དམ་ག་ལྷ་དང་ནི་མཁའ་འགྲོ་མ་བ་དབ་ཏུ་རུ་ནི་ལྟ་ཏོག་ཚང་པུ་སི་ཀན་ཨ་ནི་ཉ་ཐ་ཐ་ཐ་ཆས་ཕེ་ནི་བཞུགས་པ་ག་བླ་མ་གི་ལ་ཧང་དང་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་ཨ་ནི་ཞུ་ཁན་ཁེ་པོ་པེ་ཨ་ནི་ལ་ཨོ་མ་བདུད་འཇོམས་ག་ཨོ་ཐ་ག་རྣམ་ཐར་ག་བཀོད་པའི་ག་གང་ག་སྤུ་གྲི་རེག་ཕུང་ཨ་ནི་ཐུར་ཅ་མེ་ཕུར་པ་ག་སྤུ་གྲི་རེག་ཕུང་། ཕུར་པ་ག་སྤུ་གྲི་རེག་ཕུང་ཁེ་པོ་ག་ལོ་རྒྱུས་ཐུར་གནས་པ་ག་ཡིན་ངེས་ལ་སྟག་ཚང་ག་ནི་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་སྟག་ཚང་ག་སྐུ་མཚམས་ག་བཞུགས་པའི་ག་གང་ག་ནི་རོག་སྟེན་ག་མཚམས་ཁང་ནང་ག་ནི་མོང་ཤི་བུ་མང་གི་བ་བདེན་པ་རང་བུ་མང་གི་བ་ཨ་ནི་ཟ་མིན་ཐུར་འཇོན་མ་གི་ལ་ཨ་ནི་གསུང་མ་ཅ་མེ་ཨོ་ཐ་ཤོ་ནི་ཡེ་ཤེས་མཚོ་རྒྱལ་ག་སྤྲུལ་པ་གི་བ་ལ་ཡེ་ཤེས་མཚོ་རྒྱལ་རོག་སྟེན་ཨ་ནི་བུ་གི་བ་ལ། འོ་ཐ་དེ་ཀེ་ནི་འོ་ཐ་ག་ནི་བེན་པེ་མ་རི་བ་སབ་ཀོན་ནི་འོ་ཐ་སྤུ་གྲི་རེག་ཕུང་ག་ཆོས་ཐམས་ཅད་རང་ནི་སྐྱབས་འགྲོ་གི་གདོང་དང་སེམས་བསྐྱེད་ཀྱི་གདོང་དང་ཆ་ཚང་ཨ་ནི་ནི་ཟ་མིན་ཐུར་གི་ནི་རོག་ག་མཚམས་ཁང་ནང་ག་འཇོན་ནི་གནང་མ་ཨ་ནི་འོ་ནི་ལོ་རྒྱུས་ནང་ག་ཅག་ག་ནི་འོ་ཐ་ཟ་མིན་ཁེ་པོ་ཤོ་ནི་མཁའ་འགྲོ་མ་གི་བ་ཆོ་བ་ལ་མེ། འོ་ཐ་དེ་ཀེ་ནི་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་ཁེ་པོ་ལུ་ནི་ཨེ་རོག་ཏེ་མཁའ་འགྲོ་མ་དང་ཡི་དམ་ག་ལྷ་པ་དབ་ཏུ་སོ་ངོ་དང་སོ་ངོ་རུ་མ་པུ་སི་ཀན་ཨ་ནི་ཞུ་ཁན་ག་བླ་མ་གི་ལ། འོ་ཐ་དེ་ཀེ་འོ་ཐ་བླ་མ་པུ་སི་ཀན་གི་ནི་མཆོད་རྟེན་འོ་ཐ་པུ་སི་ཀན་ག་ཞེ་གོས་ནང་ནི་བཞེངས་པའི་ག་གང་ག་མཆོད་རྟེན་ནང་ག་ཧང་ཚས་པེ་མོ་ལྷ་ཧང་ཚས་པེ་མོ་ནི་རྟེན་ཧང་ཚས་པེ་མོ་ཐམས་ཅད་རང་ནི་སོ་ངོ་གི་ལྷག་པ་ནི་ལྷ་པ་གི་ཁན་མེ་མེ་ནི། འོ་ཐ་དེ་ཀེ་ནི་ཨོམ་སྐྱབས་རྗེ་རིན་པོ་ཆེ་གི་མཛད་གནང་མ་གི་ལ་ནི་འོ་ཐ་གཟུངས་པ་པོ་ནི་གནམ་མེད་ས་མེད་རྩ་ཆེ་ལོ། ནི་ཐོག་ས་ཐུར་ག་བཀའ་བརྒྱད་ཅ་ནི་ཨ་དེ་རྙིང་མ་དང་བཀའ་བརྒྱུད་ག་ལྷ་ཡོད་ན་མེད་ན་ལྷ་རྩ་ཆེ་ལོ་བཀའ་བརྒྱད་ཅ། ནི་འོ་ཐ་དབ་ཏུར་ནི་ཕུར་པ་ཅ། འོ་ཐ་དབ་ཏུར་དགོངས་འདུས་ཅ། འོ་ཐ་དེ་ཀེ་འོ་ཐ་བ་ཐམས་ཅད་རང་ཞེ་གོས་གནང་ཁན་ནི་ཧ་ཡ་སྐྱབས་རྗེ་རིན་པོ་ཆེ་གི་ལ་འོ་ཐ་ག་ནི་ལག་ལེན་མཛད་གནང་ཁན་ནི་ཡབ་རིན་པོ་ཆེ་རོག་སྟེན་གི་ལ་ནི་པེ་ཨ་ནི་ལ་ཨ་ཐ་མཁའ་འགྲོ་མ་ཐུར་ཕིས་ཀ་ཅོ་ནི་ཐ་བ་ལ་མེ་འོ་མ་ལི་ལ་ཟུར་ཀ་ཨ་ནི། འོ་ཐ་ཁེ་པོ་ག་ལོ་རྒྱུས་པོ་ཡབ་རིན་པོ་ཆེ་གི་གསུང་ཅ་མཆོད་རྟེན་ཁེ་པོ་ནི་བཞེངས་ཆུ་མེ་ག་གང་ག་བཞེངས་ཆུ་མི་ཨོམ་རབ་གནས་ཕི་ལེ་གི་ལ་ཨ་ནི་ཆ་ཤི་ཙམ་ཆོ་ལེ་ག་གང་ག་ནི་བི་ནང་ག་ནི་ཟ་མིན་ཐུར་ཨུ་ནི་ནུབ་བོ་ཏོར་ཐུར་ཕ་ནི་ཟ་མིན་ཐུར་ཨུ་ནི་ཨོམ་ནན་གི་གནམ་མེད་ས་མེད་མཆོད་རྟེན་གླིང་བུ་ཐུར་བཞེངས་པ་འོ་ཐ་གི་ཨོམ་སྤྱིར་སངས་རྒྱས་ག་བསྟན་པ་འོ་ཐ་ནང་གི་བུ་འབྲུག་རྒྱལ་ཁབ་ག་གནམ་མེད་ས་མེད་ཕན་ཐོགས་པ་ག་ལེགས་པོ་ཐུར་ཨུ་ཕ་ཨ་ནི་འོ་ཐ་མོང་ཤི་ནང་ག་ཟ་མིན་ཐུར་ཐོང་མ་ཨ་ནི་འོ་ནི་གསུང་ཅ། འོ་ཐ་དེ་ཀེ་ནི་ནམ་ནིང་བུ་སྐན་ག་ནི་མི་ནང་སེ་ལེ་ག་གང་ག་ནི་འོ་ཐ་མཁའ་འགྲོ་མ་ག་གུམ་དང་ཧང་ཏེན་ཆ་ལུགས་ཧང་ཏེན་ཆོ་ག་པྲག་ཀེན་རང་རོག་ཏེན་ཡིད་ཀ་མ་མི་བ་ཨ་ནི་ཆོ་ཨ་ནི་འོ་ཐ་དེ་ཀེ་མཁའ་འགྲོ་མ་ཁེ་པོ་ནི་བཞེངས་པ་གི་ལ་ཨ་ནི་གསུང་ཅ། འོ་ཐ་དེ་ཀེ་ནི་འོ་ཐ་བུ་སྐན་ག་ནི་མཆོད་རྟེན་རྩ་ཆེ་ལུགས་ཁེ་པོ་ཨོམ་ཨོ་མ་ཡབ་རིན་པོ་ཆེ་གི་གསུང་མ་བུ་སྐན་མཆོད་རྟེན་འོ་ཐ་གི་ལྷག་པ་ཌ་བལ་ཊི་པལ་བཀའ་ཐང་ཨོ་ཐི་ནོང་ངམ་ཆེ་རྒྱུ་འབྱོར་པ་ཆོ་བ་གི་བཞེངས་པའི་རེ་བའི་གི་ནི་འོ་ཐ་བུ་སྐན་རྩ་ཆེ་ལུགས་མང་ཕ་ཨ་ནི་ཨོ་མ་འབྲུག་རྒྱལ་ཁབ་ག་ནང་ག་ནི་དགའ་བ་སྐྱིད་པོ་ཆོ་ཁན་ཁེ་པོ་གཙོ་བོ་གཙོ་བོ་རང་རྟེན་བུ་སྐན་ཐིང་ལོང་བུ་སྐན་ནི་འོ་ཐ་དང་མཆོད་རྟེན་འོ་ཐ་ག་བཀའ་དྲིན་བྱིན་རླབས་ག་བཀའ་དྲིན་གི་ལ་ནི་ནི་ཨོམ་ཇང་ག་བོ་ནི་གསུང་ཅ་ནའི་བ་གི་ནི་ཕྱག་མཆོད་པ་ཕུལ་བའི་ད་ཉ་ད་ཐའི་སྐོར་ར་ཐུར་བུ་དེ་ལི་མན་ཆ་གི་བ་ལ་གནམ་མེད་ས་མེད་རྩ་ཆེ་ལུགས་གི་ལ་འོ་ནི་ན་ནི་གསུང་ཅ།